ཨོ་ཡ། ད་ལྷག་དཀར་དང་ལྷག་དཀར་ས། ཡ་ཤ་ཉེ་ད་དེ་རིང་ག་བ་ཤ་ཉེ། ད་རིང་དེ་ཇ་ཤན་ལ་ཀ་རུ་ན་ཐུག་སོང་། ང་ཚོ་དེ་ཇ་འཐུང་ས་ལ་ཡིན་པ། དེ་བང་ལ་དེ་ཤན་གི་ང་ཚོ་གྲོགས་པོ་ཅིག་དེ། কেমন আছো, ভালো আছো, কাটি করছো ཟེར་ཁོ་ཚོས་དེ་ང་ཚོ་ཧི་མ་ལ་རི་རྒྱུད་ཀྱི་པར་དཔེ་མང་པོ་སྦྱར་འདུག་ཨ་ནི་ཀ་རུ་ན་ང་གཉིས་དེ་ཇ་འཐུང་ས་ལ་ཡིན་པ། ཨ་ནི་ཀ་རུ་ན་གི་ཇ་ཞིམ་པོ་ཞིག་སྤྲད། ཐུགས་རྗེ་ཆེ་གནང་ཀ་རུ་ན། ཨ་ནི་ཇ་འཐུང་ས་དེ་ཡག་པོ་འདུག་ད། ཡ། ཆེར། ཆེར། ལྷག་དཀར་བཟང་། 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 ད་ང་ཚོ། ད་དེ་རིང་ལྷག་དཀར་རེད་བ། དེ་རིང་ལྷག་དཀར་བ། དེ་རིང་ལྷག་དཀར་བཟང་། ད་དེ་རིང་ལྷག་དཀར་ལ་དཀོན་མཆོག་གསུམ། སྒོར་གཞས་འཁྲབ་ཡ་ལ། དཔེ་མི་སྲིད་ཡག་པོ་ད་དུས་ཚོད་ཡག་པོ་ཞེ་པོ་ཞིག་རེད། ང་གཉིས་ཐུག་སོང་བ། དཔེ་ཡག་པོ་ཐུག་སོང་། ཐོབ་རྒྱ་འདེབས་རྒྱ་ལ། ཀ་རུ་ན་ང་དེ་ཡུ་ཊུབ་ནས་མཐོང་དེ་མ་ཚད་དངོས་སུ་ཐུག་མ་སོང་ལ། དེ་རིང་དཔེ་དགའ་སོང་། དེ་རིང་ང་ཚོ་ཇ་ཤན་ལ། དེ་ཚང་མ་མི་ཚང་མ་གྲོགས་པོ་ཚང་མ་ཐུག་ཡ་ཟིག་རེད་དོ་ས་ཆ་དེ། དེ་ང་ཚོ་ཧི་མ་ལ་ཡའི་གདུང་རྒྱུད་དང་བཅས། ཨ་ནི་ང་ཚོ་དེ་སྔ་བང་ལ་དེ་ཤན། কেমন আছো, ভালো আছো, কাটি করছো དེ་དེ་ཚང་མ་ང་ཚོ་གྲོགས་པོ་དོ་སྟི། ཁོ་ར་དེ་ཚང་མ་གྲོགས་པོ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཚང་མ་འདྲེན་འདུག་ཐུགས་རྗེ་ཆེ། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ད་འདི་ས་ཆ་ག་བ་རེད་ཤ་ཉེ། ཨ་འོ་ལ། ས་ཆ་འདི་ག་བ་རེད་ལ་ད། ས་ཆ་འདི་ལམ་ཁ་37་གི་བྱས། སྲང་ལམ་75། 74, 74 37 Avenue ཟེར་གི་འདུག་སྲང་ལམ་74་བྱས། ལམ་ཆེན་37་བྱས། དེ་ར། རེད། ཏག་ཏག་རེད། ཁ་ཉིན། ཇ་དེ་བྲོ་བ་ཞིམ་པོ་དང་འདི་ག་རེ་ན། ཇ་དེ་ཡ་ཡི་ཞིམ་པོ་འདུག་སོས་པ་སོས་པ་ཁུག་འདུག་ཨ་མ་མ་མ། དཔེ་ཞིམ་པོ་ཁུག་འདུག་དཔེ་ཞིམ་པོ་འདུག་དཔེ་མ་སྲིད་ཡག་པོ་འདུག་དེ་རིང་ལྷག་དཀར་བཟང་། ལྷག་དཀར་བཟང་། ཀ་རུ་ན་ཇ་དཔེ་ཞིམ། ཚོན་མདོག་སྐོར་ཁག་རེད། འདས། ཨ་མ་མ་ད། དེ་ང་ཚོ་རྡོ་རྗེ་གདན་འགྲོ་ན་རག་མ་རེད་ད་དེ་འདྲ་ཆེ། བུདྡྷ་ག་ཡ་འགྲོ་ན་ལས་སླ་པོ་རག་མ་རེད་ཨོ། ཇ་དཔེ་ཞིམ་པོ་འདི་འདྲ། ད་མདོག་སྐོར་ག་ནས་འདུག་ད་ད། ཏ་ཇ་ཏ་ཇ་རེད་ཤག་ཀ་སམ་དཔེ་ཞིམ་པོ་འདུག་རྡོ་རྗེ་གླིང་གི་ཇ་པ་ཏི། ཁྱེད་ནི་འདྲ་ཡ་མི་འདུག་ཨོ་དེ་འདྲ་རེད། ང་ཚོ་དེ་ཤ་ཧི། ཇ་བཟོ་མཁན་ནི། ཡ་ད་ཅིག་འཐུང་ད་ཅིག་འཐུང་ད་ཅིག་བྲོ་བ་ག་ནས་འདུག་ཅིག་ད་ད། ཀ་སམ་ད་དེ་འོ་ར་ད་ཟེར་ན་དེ་འདྲ་ཇ་རག་མ་རེད། རྡོ་རྗེ་གླིང་ཇ་རང་རེད་ཤག་དཔེ་ཞིམ་པོ་འདུག་ཀ་སམ། འདི་ཇ་རག་པོ་རག་གི་མི་འདུག་དངོས་གནས་རེད། དཔེ་ཞིམ་པོ་བཟོས་ཤག་དངོས་གནས་ཐུགས་རྗེ་ཆེ། སྤུན་ཟླ་ཇ་ཞིམ་པོ་ཞིག་སྤྲད། ཐུགས་རྗེ་ཆེ། དཔེ་ཞིམ་པོ་འདུག་དེ་ཨ་ཚེ་དེ་ང་ཚོ་ཧི་མ་ལ་ཡའི་སྤུན་ཟླ་ཚང་མ་དེ་གསོལ་ཇ་ཞིག་ཟེར་སླེབས་འདུག་དེ། དཀོན་མཆོག་གསུམ་རེད། དཔེ་སྐྱིད་པོ་བྱུང་། དེ་རིང་གནམ་གཤིས་སྐྱིད་པོ་འདུག་ད་དངོས་གནས་འདུག་དེ་བྲོ་བ་ཞིམ་པོ་འདུག་ཇ་དེ་ལ། ཨོ་ད་རིང་གནམ་གཤིས་སྐྱིད་པོ་འདུག་ཨ་ནི་ལྷག་དཀར་རེད། ད་སང་ཉིན་ཡོང་སང་ཉིན་ཡང་ཡིན་ད་ཡོང་ཉིན་འཕྲོ་ས་རེད་ད། སང་ཉིན་དུས་ཚོད་ང་ཚོ་དེ་ཡང་རྗེས་མ་ལྷག་དཀར་ལ་དེ་ཡོང་ཉིན་འཕྲོ་ས་རེད། འོ་ན་ཡོང་ཉིན་འཕྲོ་ས་རེད། ད་དེ་ཡང་། ལྷག་དཀར་ལ་གསོལ་ཇ་མཆོད་ས་ཡོང་དགོས་དེ། ང་ཚོ་ཧི་མ་ལ་ཡའི་སྤུན་ཟླ་མང་པོ་སླེབས་འདུག་ད། དགོང་དག་སླེབས་མཁན་ཡོད་རེད། ཉིན་གུང་ཞོགས་ཀས་འདྲ་མི་འདྲ་ཡོད་རེད། དེ་ག་ས་ན་ཆུ་ཚོད་24་སྒོ་ཕྱེ་ཆོག་ར། ཡ། 24 hour service རེད་བ། ཚང་ག་རེད་འདུག་བ། ནི་ཡོ། ཁྱོད་ནི་གཉིད་མ་ཁུག་ས་ཆ་རེད་བ། དེ་ས་ཆ་དེ། རེད་རེད་རེད། དཔེ་སྐད་གྲགས་ཆེན་པོ་རེད། ད་ས་ཆ་གནད་འགག་ཆེ་ཤོས་དེ་རེད་བ། ས་ཆ་གནད་འགག་ཆེ་ཤོས་ཇ་ཤན་ལ་ཟེར་དེ་རེད་བ། ཁུན་སི་ནང་ལ། ང་ཚོ་ཁུན་སི་ནང་ལོགས་ཇ་ཤན་ཟེར་ས་དེ་དངོས་གནས་གསུམ་དཔེ་ཁེ་ས་ཆ་སྐད་གྲགས་ཆེན་པོ་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་སའུ་ཐི་ཨེ་ཤ་ཡའི་མི་ཚང་མ་དེ་འཛོམས་དགོས་རེད། ཇག་སོན་ཧའི་དངོས་གནས་རེད། ཊི་ཊི་བན་སི་ཊི་བན་ཆ་ག་རེ་དགོས་ན་ད་ཚང་མ་དེ་ཡོད་རེད། བླ་ཆེན་མི་ཆེན་གསོལ་ཇ་མཆོད་ས། བླ་ཆེན་མི་ཆེན། མི་སྣ་འཛོམས་ས། ད་དངོས་གནས་དྲང་གནས་ས་ཆ་དེ་ཇ་ཤན་ཟེར་ས་དེ་ས་ཆ་དཔེ་མ་སྲིད་སྐད་གྲགས་ཆེན་པོ་རེད་ལ། བླ་ཆེན་མི་ཆེན་འཛོམས་ས། བླ་ཆེན་མི་ཆེན་འཛོམས་ས། དེ་ནས་བླ་ཆེན་མི་ཆེན་གྱི་གསོལ་ཇ།